ཆུང་ཆུང་སྒང་ནས་བོད་སྨན་ཟས་བསྡད་ཀྱི་ཡོད་རེད་བ། ཞེ་དྲག་ཡག་པོ་རེད་ཤག་བོད་སྨན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་བརྙན་ཐུང་ནང་ལོགས་ལ་ཡ་ཨ་ནི་རྒན་བསོད་ནམས་རྒྱ་མཚོ་ལགས་ཀྱིས་ད་ལྟ་རྩོམ་སྒྲིག་གནང་བའི་དེབ་གསར་པ་ཅིག་གི་སྐོར་ལ་ཨ་ནི་བརྙན་ཐུང་ཅིག་ཡོད། དེ་མར་ཅིག་ཕུལ་སྤྱན་ལམ་ཞུ་ཡ་ཡིན་རོ། ཨ་ནི་དེ་བྱེད་དུས་ཙམ་པ་ད་ལྟ་དེ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་གཉན་རིམས་སྐོར་ལ་ཡོད་རེད་བ། ད་infectious disease། འོ་དེའི་སྐོར་ལ་ཡ་ཨ་ནི་ཁོ་རང་གིས་ད་ལྟ་དེབ་གསར་པ་ཅིག་རྩོམ་སྒྲིག་གནང་འདུག་རེད་བ། འོ་དེ་ཨ་ནི་ང་རང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་ད་ལྟ་པར་སྐྲུན་གནང་ཤག་ད་དེ་རིང་དེ་དེབ་དེ་མར་ད་ལྟ་ག་ལོར་ད་inaugurate བྱས་ཟིན་འདུག་ར། འོ་དེ་བྱེད་དུས་ཙམ་པ་ཨ་ནི་ད་དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ནང་ལ་ཆ་བཞག་ན་ཨ་ནི་གཉན་རིམས་དེ་infectious disease ད་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེང་སང་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ན་ཚ་མང་པོ་ཅིག་ཨ་ནི་infectious disease ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་དེའི་སྐོར་ལ་ཁོ་རང་གིས་དེབ་གསར་པ་ཅིག་རྩོམ་སྒྲིག་གནང་ཤག་ཨ་ནི་དེ་བྱེད་དུས་ཙམ་པ་ཨ་ནི་ལྷན་རྒྱས་ཚོ་ངེས་པར་དུ་བརྙན་ཐུང་དེ་གཟིགས་ནས་ཨ་ནི་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཡ་ཨ་ནི་དོན་གཉེར་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་ཨ་ནི་དེ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ཆེན་པོ་རྐྱང་རྐྱང་རེད་དེ། དེ་རིང་དེབ་དེ་ཚོ་གལ་ཆེན་པོ་རྐྱང་རྐྱང་ཅིག་རེད་ཤག་ད་ལྟ་འདི་གཉན་རིམས་18ཀྱི་རྩ་འགྲེལ་ཕྱོགས་བསྡུས་བློ་མིག་འབྱེད་པའི་འཇུག་སྒོ་ཟེར་དེ་རེད། ད་འདི་གཉན་རིམས་ཟེར་དེ་ད་ཕལ་ཆེར་epidemic ཟེར་དུས་སུ་རེད། ཁ་སང་COVID-19དེ་འདྲ་བྱུང་སོང་ཨ། དེ་དང་དེ་ལ་སོགས་པའི་གི་ནད་ཡམས་སྡུག་ཅག་ཞེ་པོ་དེ་འདྲ་ཁྱབ་ཡོད་དེ། དེ་སྔོན་མ་ནས་བོད་ལ་དེ་བ་བྱུང་ནས་བོད་པའི་སྨན་པ་ཚོས་གི་དུས་ཚོད་བརྟག་དཔྱད་བྱས་ནས་བྲིས་བཞག་པ་མང་པོ་ཡོད་རེད། ང་ཚོ་དོ་སྣང་བྱེད་ཀྱི་མེད་རེད་མ་གཏོགས། བྱེད་དུས་ད་དེ་ཚོའི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། གཙོ་བོ་དེ་ཕར་ཕྱོགས་ཀྱི་འབུ་དེ་གཅིག་པུ་མ་ཡིན་པ་ཞིག་ད་ནད་འབུ་འདྲ་ཅིག་virus ག་རེ་ཡིན་ན་འདི་སོ་སོ་ཡོང་ནས་འཁྲུག་ཡས་དེ་ག་རེ་འཁྲུག་རེད་ཟེར་ན། དང་པོ་སོ་སོ་གི་ལུས་ཟུངས་སྐྱོ་བོ་བྱེད། སྤྱོད་པ་ངན་པོ་བྱེད། སེམས་འཁྲུག་ལུས་འཁྲུག་དེ་འདྲས་བསྡད་བསྡད་པའི་སྐབས་ལ་ཨ་ནི་ཕྱི་ལོགས་ཀྱི་ནད་ཡམས་ཟེར་ན་རེད། འབུ་ཟེར་ན་རེད། དེ་གི་ལམ་སང་སོ་སོ་གི་ཐུབ་ཚོད་བཏང་ཐུབ་པ་ཅིག་ཆགས་བྱས་ནས་ཡོང་གི་ཡོད་རེད་བ། དེ་ཚོ་ང་ཚོ་ཤེས་ཡས་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་མ་གཞི་དགེ་བཤེས་ལགས་ཀྱིས་འདི་ངོ་སྤྲོད་བྱེད་ཀྱི་རེད་དེ། དེ་གོང་ལ་ངས་དེ་རོབ་ཙམ་ཅིག་ཞུ་སྙིང་བྲོད་སོང་། ང་ཚོས་བོད་པའི་གི་ཆོས་དང་རིག་གཞུང་གི་བསམ་བློ་བཏང་སྟངས་དེ་དང་པོ་ནས་རྒྱ་ཆེན་པོ་ཅིག་བསམ་བློ་བཏང་ནས་ཞི་བདེ་ལྷིང་འཇགས། སེམས་ཞི་བདེ་ལྷིང་འཇགས་སྒང་ནས་རེད་དེ། ཚུལ་མཐུན་བྱས་ནས་ཡ་རབས་སྤྱོད་བཟང་བྱས་ནས་བསྡད་ན། ཨེ་ནས་སོ་སོའི་མིང་ཡིན་ན་འཕྲོ་བརླག་མ་འགྲོ་བ། ན་ཚ་ཡིན་ན་མ་ཡོང་བ། ཆ་ཚང་ཡོང་གི་ཡོད་རེད་ད། ད་དེ་བྱས་མ་ཤེས་དུས་འདྲ་མི་འདྲ་18བྱས། དོན་གྱི་འབུ་བ་བྱས་འདྲ་མི་འདྲ་18བྱས། དེ་ནས་ན་ཚ་འདྲ་མི་འདྲ་ཚང་མ་འགོས་ཡོང་དུས། ཨེ་ནི་སྐད་རྒྱབ་ཡས་མ་གཏོགས་ཞུ་ཞུ་བྱས་མི་འདུག་བ། བྱས་ཙང་དེ་འདྲས་ཀྱི་བསམ་བློ་བཏང་བ་ཡིན་ན་གཉན་རིམས་དང་དེ་ཚོ་མ་འགོས་ཡས་དང་ན་ཚ་འདྲ་མི་འདྲ་མ་ཡོང་ཡས་དེ་ཚོ་ཡང་སོ་སོ་སྤྱོད་ལམ་ལ་ཞེ་པོ་ཅིག་རག་ལས་བསྡད་ཡོད་རེད་བ། རེད་བ། ཨེ་ནི་སྤྱོད་ལམ་ཡག་པོ་མ་བྱས་དུས་ཨེ་ནི་ལྷ་འཁྲུག་ཀླུ་འཁྲུག་སྲིན་འཁྲུག་ཟེར་དེ་ཚོ་དེ་ག་ཟེར་སྐད་ཆ་དེ་ཆོ་མི་ཆོ་སྐད་ཆ་བཤད་དགོས་མ་རེད་ད། དཔེར་ན་བོད་ལ་ཡིན་ན། རྒྱ་མི་མ་སླེབས་གོང་ལ་ཡིན་ན་བོད་ལ་ཡིན་ན། དཔེ་དེ། གཏེར་ཁ་དང་ས་དང་ཆུ་དང་གང་བྱུང་མང་བྱུང་བཙོག་པ་ཁོ་ར་བྱེད་ཀྱི་མ་རེད། དེང་སང་གི་ནུབ་ཕྱོགས་པའི་ནང་བཞིན་གྱི་health དང་གཅིག་གཅིག་ཟེར་བྱས་ནས་དཔེ་དེ་ཁོར་ཡུག་སྲུང་སྐྱོབ་ཟེར་དེ་འདྲའི་རྫིག་པོ་དེ་འདྲའི་སྐད་ཆ་ང་ཚོས་ཐ་སྙད་དེ་འདྲ་ཤེས་ཀྱི་ཡོད་མ་རེད་དེ། ཡ་རབས་སྤྱོད་བཟང་བྱས་ཏེ་ཤེས་ནས། ཨེ་ནི་ཤིང་ཉེས་མ་གཅོད། ས་ཉེས་མ་བརྐོ། ཆུ་ཉེས་མ་དཀྲུག་ཟེར་ལབ་བྱས་ནས་ག་རེ་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་འདུག་སྟེ་དེ་ཤིང་འདྲ་ཅིག་མ་གཏོགས་མཐོང་གི་མི་འདུག་དེ་དེ་ལ་ཤིང་དེ་ལ་དེ་ཅིག་བསྡད་མཁན་ཡོད་རེད། སེམས་ཅན་བསྡད་མཁན་ཡོད་རེད། ང་ཚོ་མ་མཐོང་རྒྱུ་མཚན་མེད་པ་མ་རེད་བ། ཁོ་རང་གི་ཁང་པ་རེད་དེ། ཆུ་དེ་ཚོ་ལ་བསྡད་མཁན་ཀླུ་དེ་ཚོ་ཡོད་རེད། དེ་ཁོའི་ཁང་པ་རེད། ད་ང་ཚོ་སོ་སོའི་ཁང་པ་ནང་ལྷོད་ལྷོད་བསྡད་བྱས་མི་གཅིག་ཕྱི་ལོགས་ཡོང་ནས་རྡོ་གཅིག་གཞུས་སྒེའུ་ཁུང་གཅིག་བཅག་ན་ང་ཚོ་རྦད་དེ་རླུང་གིས་འཕར་གྱི་རེད་བ། ཁྱོད་ཨ་ཕའི་རོ་ངའི་ཁང་པ་ལ་རྡོ་རྒྱབ་ཟེར་བྱས་ནས་ངར་གྱི་རེད་བ། དེ་ཁོ་ཚོས་དེ་ག་རང་གཅིག་པ་གཅིག་རྐྱང་ང་ཚོ་མཐོང་གི་མེད། དེ་འདྲ་བྱེད་དུས་ཨ་ནི་ང་ཚོ་ནད་ཡམས་འདྲ་མི་འདྲ་ཡོང་མཁན་དེ་ཚོ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཚོ་རིགས་དེ་ང་ཚོ་ཅིག་ཁ་ཐུག་ཁ་ཐུག་སྨན་བཅོས་བྱེད་ཙམ་མ་ཡིན་པ་དང་པོ་ནས་ན་ཚ་དེ་ཚོ་མ་འགོས་པ་བྱས་ཏེ་དེ་ཚོ་ང་ཚོ་ཞེ་པོ་ཅིག་ད་ང་ཚོ་མི་རིགས་འདི་བོད་པའི་མི་རིགས་འདི་ཉུང་ཉུང་རེད། དེ་ཡིན་དུས་དང་པོ་ནས་གཟབ་གཟབ་བྱས་ཡ་རབས་སྤྱོད་བཟང་ཟེར་འདི་གནད་འགག་དེ་འདྲ་ལ་ཐུག་ཡོད་པ་དེ་འདྲ་ཤེས་གལ་ཆེན་པོ་འདུག་བ། འོ་དེ་འདྲ་བྱེད་དུས་ད་དོན་དུ་འདི་གཉན་རིམས་18ཀྱི་རྩ་འགྲེལ་ཟེར་འདི་ཡག་པོ་ཞེ་པོ་ཅིག་ཡོད་ས་རེད། དེ་རྩོམ་སྒྲིག་པ་རྒན་ཆེན་བསོད་ནམས་རྒྱ་མཚོ་ཁོང་རེད་ཤག་ཁོང་དུ་དངོས་སུ་ཕེབས་ཐུབ་མེད་ཙང་ཨ་ནི་ང་ཚོ་དཔེ་མཛོད་ལས་བྱེད་དགེ་བཤེས་ལགས་རེད། དེ་འདྲ་ཞིག་གནང་རོགས་གནང་། ད་འདི་དངོས་སུ་ཕེབས་པ་དང་ད་ག་ནང་བཞིན་གྱི་འདི་དྲ་ཐོག་ནས་ཕེབས་པ་ཚང་མ་ལ་ཐོག་མར་ཨ་ནི་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་འདི་ངོ་སྤྲོད་དེ་མཇུག་སྡོམ་དུ་དགེ་བཤེས་ལགས་ནང་སེམས་གསོ་བྱས་ཚར། ཨ་ནི་ངས་མ་ད་ལྟ་རྩོམ་པ་པོ་འདི་བཅར་མ་ཐུབ་ཙང་ངས་བསྡུས་བསྡུས་ཅིག་ཞུ་ཡ་ཡིན། ད་ དེ་རིང་དུ་བསམ་བཏང་དུས་ཙམ་ང་ཚོ་དེ་དེབ་དེ་ལ་སྣ་ཁ་འཛོམས་པོ་ཞེ་པོ་ཅིག་ཆགས་བསྡད་ཤག་འདི་ཀུན་བཟང་བླ་མའི་ཞལ་ལུང་ནི་ད་ང་ཚོ་ཉན་བསམ་སྒོམ་གསུམ་གྱི་སྐོར་ལ་ད་ཡོད་ན་མེད་ན་ཞིག་རེད་འདུག་ད་ང་ནང་བཞིན་གྱི་ཤི་གྲངས་ཡིན་ན་ད་ང་ཚོ་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་གང་ག་ཐོག་ལ་དེ་ནང་ད་ཡོད་པ་རེད། འདི་ག་ཅིག་ངས་འདུག་ལྟ་དུས་ཙམ་ནས་ཨ་ནི་ཁོར་ཡུག་སྐོར་ལ་འབྲེལ་བ་ཡོད་རྒྱུ་ཅིག་རེད་བསམ་བསྡད་ཀྱི་འདུག་སྙིང་གཏམ་ཟེར་ཏེ། ད་ནང་བཞིན་སྐད་བརྡ་རིག་པ་དང་རྩོམ་རིག་གི་སྐོར་དང་། ད་ངས་འདི་གང་ཡིན་ཟེར་ན་ད་ང་ཚོ་ཉི་མ་རེ་རེ་ང་ཚོའི་འཕྲོད་བསྟེན་གཟུགས་པོ་བདེ་ཐང་ཡོང་ཡ། འོ་དེ་འདྲ་གི་སྐོར་ལ་ནས་བསྡུས་བསྡུས་འདྲ་བོ་ཅིག་ཞུ་ཡ་ཡིན། དེ་སྔོན་ལ་ད་ལྟ་དེ་རྩོམ་པ་པོ་ཁོ་རང་གི་ངོ་སྤྲོད་མདོར་བསྡུས་སུ་ཞུས་ན། ད་ལྟ་དགེ་བཤེས་ལགས་གསུངས་ཡ་ནང་བཞིན་ཅིག་རྒན་གྱ་བསོད་ནམས་རྒྱ་མཚོ་ཟེར་ཡ་དེ་ལོ་རབས་80་བའི་ནང་ལ་བླ་བྲང་བཀྲ་ཤིས་འཁྱིལ་གྱི་རྒན་གྱ་ཟེར་དེ་ལ་ཁོ་རང་འཁྲུངས་ཤག་དེ་ནས་བྱས་ནས་1998་ནས་བྱས་ནས་རྒན་གྱ་བྲག་དཀར་དགོན་པ་ཟེར་དེ་དེ་ལ་ཆོས་སྒོ་ཞུགས། དེ་ནས་ཁོ་རང་ནང་ཆོས་སྦྱངས། ཐ་སྙད་རིག་པ་དང་བརྡ་སྤྲོད་དང་ཆ་ཚང་དེ་ནས་སྦྱངས། 2006་ལོ་ནས་མཚོ་སྔོན་རྨ་ལྷོ་སོག་རྫོང་བོད་སྨན་ཁང་གི་འབྲིང་རིམ་སྨན་སློབ་ཟེར་དེ་ཁོངས་ལ་འཛུལ། དེ་ནས་ཨ་ནི་ཁོ་རང་གི་སྨན་སྐོར་དེ་སྦྱངས། 2009་ལོ་ཁོ་རང་མཐར་ཕྱིན་ནས་ཚུར་ཡོང་ནས་དགོན་པ་ལ་སྨན་ཁང་ཞིག་བཙུགས་སྒེར་གྱི། 2012་ལོ་ཨ་ནི་ཁོ་རང་རྒྱ་གར་ལ་ཡོང་། ཨ་ནི་དེ་ནས་གོང་ས་མཆོག་བཀའ་དྲིན་དང་ཨ་ནི་མང་པོ་ཅིག་ལ་བརྟེན་ནས་ཁོ་རང་རྡ་རམ་ས་ལ་སྨན་རྩིས་ཁང་ལ་ཨ་ནི་སྨན་སྦྱང་ཡའི་གོ་སྐབས་རག་ཤག 2018་ལོ་ཁོ་རང་སྨན་མཐར་ཕྱིན་ནས་ཨ་ནི་བོད་ཀྱི་ཅོན་ཏ་ར་ལ་སྨན་སྦྱོར་ཁང་ལ་ཨ་ནི་དུས་ཡུན་ཐུང་བའི་རིང་ལ་ད་ལྟ་ཕྱག་ལས་གནང་ཤག་དེ་ནས་2019་ལོ་ཁོ་རང་ཕར་ཨོ་སི་ཀྲི་ལི་ཡ་ལ་ཕེབས་བསྡད་པ་དེ་འདྲ་ཅིག་རེད། ད་ཁོ་རང་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་འདི་དེབ་དེ་འབྲི་དགོས་པའི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ལྟ་དགེ་བཤེས་ལགས་ཞུ་ཡ་ནང་བཞིན་གྱི་2019་ལོ་ང་ཚོ་ནད་ཡམས་དེ་ཡོང་ནས་ད་འཛམ་བུ་གླིང་ལ་དཀའ་ངལ་མང་པོ་ཅིག་འཕྲད། དེའི་སྐབས་ལ་ཁོ་རང་གིས་ཨ་ནི་ང་ཚོ་བོད་གཞིས་བྱེས་གཉིས་ཀྱི་ད་ཅིག་སྨན་པ་ཨེམ་ཆི་ཚང་མ་ལོག་གི་ཅིག་སོ་སོའི་མན་ངག་དང་ཅིག་ཉམས་མྱོང་དང་ཚང་མ་སྦ་གསང་མེད་པ་ཅིག་ད་དྲ་ཐོག་ལ་སྤེལ་ཡ་དང་རྩོམ་ཡིག་འབྲི་བ་ལ་སོགས་མང་པོ་ཞིག་བྱུང་སོང་། དེ་ཡིན་ན་གཉན་རིམས་18་ཀྱི་སྐོར་ཟེར་དེ་ཞེ་དྲག་སྐྱིད་པོ་བྱུང་མ་སོང་གསུངས་ཤག་དེ་བྱས་ཙང་ཨ་ནི་ཁོ་རང་དེ་གི་ཀུན་སློང་འདྲ་བོ་བྱས་ནས་ཨ་ནི་གཉན་རིམས་18་ཀྱི་སྐོར་གྱི་ད་དེབ་མང་པོ་ཀློག་དྲི་བ་དང་ཡང་དྲི་ལ་སོགས་དེ་མང་པོ་ཞིག་ཀློག་དེ་བྱས་ནས་ཨ་ནི་ཁོ་རང་ད་ལས་དང་པོ་བ་དེ་ཚོ་ལ་ཨ་ནི་ལྟ་བདེ་ཡ་ཀློག་བདེ་ཡ་གི་ཆེད་དུ་ཨ་ནི་དེབ་དེ་བྲིས་ཤག་ད་དེབ་དེ་ནང་ལོགས་ལ་ག་རེ་ཡོད་ལབ་ན་ཨ་ནི་དེ་ལ་ས་བཅད་ཆེན་པོ་བཞི་གི་བདག་ཉིད་ཅན་དེ་འདྲས་ཅིག་རེད་ཤག་དེ་ས་བཅད་དང་པོ་དེ་ལ་ཨ་ནི་ད་མན་ངག་ལྷན་ཐབས་ཟེར་ཏེ་ད་སྨན་གྱི་སྐོར་གྱི་དེ་སངས་རྒྱས་རྒྱ་མཚོའི་གསུང་ཅིག་རེད་འདུག་འོ་དེ་གི་སྐོར་དེ་ལ་ཨ་ནི་ད་ག་དུས་བྲིས་པ་ཡིན་མིན་ད་དེ་ག་འདྲས་སེ་བྲིས་པ་ཡིན་མིན་ལ་སོགས་པ་མ་ས་བཅད་དྲུག་སུ་འདུག་དེ་ནས་ས་བཅད་གཉིས་པ་དེ་ལ་ཨ་ནི་ལྷན་ཐབས་དེ། དེ་ནས་དེ་གི་ད་གོ་དོན་དང་ད་ག་ནང་བཞིན་ག་སོ་ག་འདྲས་སེ་བྱས་ནས་དེ་ཁོང་གིས་དེ་འབྲི་དགོས་ཡོད་མེད་དང་དེ་ནས་དེ་འཕེལ་རིམ་དང་ལ་སོགས་པ་དེ་འདྲས་ཀྱི་ས་བཅད་ནང་གསེས་ཀྱི་ས་བཅད་འདྲ་བ་ནི་ལྔ་སུ་འདུག་དེ་ནས་ས་བཅད་གསུམ་པ་དེ་གཉན་རིམས་ཀྱི་སྤྱི་བཤད་འདྲ་བོ་རེད་ཤག་ད་གཉན་རིམས་ཟེར་དེ་ཨ་ནི་རྒྱུ་ག་རེ་ག་རེ་ལ་བརྟེན་ནས་ཡོང་གི་འདུག་ད་ག་ནང་བཞིན་རྐྱེན་ག་འདྲ་སེ་ཡོང་གི་འདུག་ག་འདྲ་སེ་ནས་ཁོ་གནས་ཀྱི་འདུག་ཨ་ནི་རྟགས་མཚན་འདྲ་བོ་ག་འདྲ་ག་འདྲ་ཡོང་གི་འདུག་དེ་ལ་བཅོས་ཐབས་ག་འདྲ་ག་འདྲ་དགོས་ཀྱི་འདུག་འོ་དེ་ལ་སོགས་པ་ཁོ་ད་རེས་གཉན་རིམས་ཀྱི་སྤྱི་བཤད་དེ་ལ་མ་ས་བཅད་ནང་གསེས་དགུ་སུ་ཕྱེ་ནས་འདུག་དེ་ས་བཅད་གསུམ་པ་དེ་རེད་ཤག་དེ་ནས་ས་བཅད་བཞི་པ་དེ་ལ་ད་གཉན་རིམས་18་ཟེར་གི་ད་ཚན་པ་18་དེ་རེད་ཤག་དེ་ནང་ལ་རྒྱས་ཤིང་རྒྱས་པ་འདུག་ད་གཉན་རིམས་18་པོ་རེ་རེ་ལ་ནི་ངོ་བོ་དང་དབྱེ་བ་དང་ཁོ་བྱུང་སྟངས་ག་འདྲ་ཞིག་བྱུང་བ་རེད། རྒྱུ་དང་རྐྱེན་ག་འདྲ་ཞིག་བྱུང་བ་རེད། ད་ལྟ་ན་དགེ་བཤེས་ལགས་གསུང་གི་འདུག་རྒྱུ་ད་ག་ནང་བཞིན་རེད་ཤག་ད་དཔེར་ན་ང་ཚོ་དེ་བ་ལ་ཅིག་ད་ན་སྲིན་འབུ་ང་ཚོ་གཟུགས་པོ་ལ་ཨ་ནི་རང་བཞིན་ལྷན་སྐྱེས་ཀྱི་སྲིན་འབུ་ཅིག་ཡོད་རེད་ཟེར་གི་འདུག་དེ་དང་ཨ་ནི་ཁོར་ཡུག་གི་དབང་གིས་ཨ་ནི་ཕྱི་ལོགས་ནས་སྲིན་འབུ་དེ་འདྲའི་ཚུར་ང་ཚོ་གཟུགས་པོ་ལ་ཡོང་། དེ་གཉིས་ཁོ་གཉིས་འཐབ། དེ་བྱས་ནས་ཨ་ནི་ང་ཚོ་ད་ཐ་ན་ཆམ་པ་ཟེར་རྒྱག་ཡ་ལ་སོགས་པ་དེ་འདྲའི་གི་དབང་གིས་ཡོང་། དེ་ལ་ཁོ་རང་གི་འདི་དུག་རིགས་སུ་དུག་རིམས་སུ་བྲིས་ཤག་དུག་ད་བྱེད་དུས་ཙང་ནས་ཨ་ནི་གཉན་རིམས་ཟེར་དེ་ད་དུག་གི་རིམ་པ་དུག་གི་སྐོར་ཅིག་ཆགས་བསྡད་འདུག་ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་དེ་རེད་ཤག་ད་ང་ཚོ་རྣམ་པ་ཚོ་འདི་ཀློག་ན་ཧ་གོ་གི་འདུག་དེ་ནས་མ་ད་ཆམ་པ་ཡོང་ན་དེ་ལ་ང་ཚོ་ཅིག་གདོང་ལེན་འདྲ་བོ་ག་འདྲ་བྱེད་དགོས་ཀྱི་འདུག་ག་འདྲ་བྱས་ན་ཆམ་པ་དེ་རྒྱུ་རྐྱེན་ཚང་ནས་ང་ཚོ་ལ་ཡོང་གི་འདུག་དེ་ལ་ཨ་ནི་མ་ཡོང་བའི་སྔོན་ལ་ང་ཚོ་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་ད་དེ་ནང་ལ་གསལ་ཞིང་གསལ་བ་ང་ཚོ་མ་ཐུབ་ཡ་གང་ག་ཅིག་རེད་མི་འདུག་ད་ང་ཚོ་དོ་སྣང་མ་བྱས་ཅིག་རེད། མ་གཞི་དེ་ནང་ལ་མར་རིམ་པ་བྱས་ནས་གཉན་རིམས་18་པོ་རེ་རེ་བྱས་ནས་ཅིག་ཀློག་ན་དཔེ་ཡག་པོ་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ངས་བསྡུས་བསྡུས་ཟིག་བྱས་ན་དེ་འདྲའི་ཟིག་རེད། ཨ་ནི་དེ་གཞུག་གུ་དེ་ལ་ད་ཁོ་རང་གིས་དེ་བྲིས་ཤག་ཨ་ནི་བཀའ་དྲིན་ཞུ་གསལ་ཟེར་ཏེ་ཨ་ནི་མཐའ་མཇུག་བོད་ཀྱི་དཔེ་མཛོད་ཁང་གི་ ངེས་སྟོན་པ་དགེ་བཤེས་ལྷག་རྡོར་མཆོག་ལ་ཨ་ནི་མཆོག་གིས་དེབ་དེ་པར་སྐྲུན་ཞུ་ཡ་ཞལ་བཞེས་གནང་བ་དང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དགེ་བཤེས་དེ་ནང་ཁ་སངས་རྒྱས་བསྟན་དར་ལ་སོགས་པ་འབྲེལ་ཡོད་ཚང་མ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་བྱ་ནི་ཐུགས་རྗེ་ཆེ་ད་ག་རང་ཡིན། ཨོ་ལགས་སོ། ཁྱེད་རང་ངོ་སྤྲོད་དེ་སྙིང་བསྡུས་ཡག་པོ་ཞིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་མཐའ་སྡོམ་འདི་ལ་འདི་ཞུ་ཡས་ཡིན་ད། དེ་རིང་ང་ཚོ་གི་དེབ་སྟོན་པ་དྲུག་འདི། ད་གིན་སྙིང་གཏམ་ཟེར་དེབ་འདི་རིན་མེད་སྤྲད་ཡས་འདི་ཨ་ནི་སློབ་གཉེར་ཁག་དང་ད་དེ་འདྲས་ཀྱི་ཡི་གེ་ཆུང་ཆུང་ཅིག་འཁྱེར་ནས་ཨ་ནི་ང་ཚོ་དེབ་10་15་20་ག་ཚོད་དགོས་འདུག་ན་ཕུལ་གི་ཡིན་ཟེར་ཅིག་འདི་ཡང་བསྐྱར་ཅིག་ཞུ་ཡས་བྱས། ད་མི་རེ་རེ་ལ་དེབ་རེ་སྤྲད་ཡས་འདི་ཕལ་ཆེར་ཁག་པོ་ཆགས་ས་རེད། ད་དམིགས་བསལ་དེ་འདྲས་ནི་ཡོང་གི་རེད་མ་གཏོགས་དེ་ཅིག་ཞུ་ཡས་བྱས། ཨ་ནི་དེ་རིང་དང་སང་ཉིན་གཉིས་རིང་ལ་ནམ་རྒྱུན་ཡིན་ན་ང་ཚོ་དེབ་དེ་དབུ་འབྱེད་བྱས་ཚར་བའི་རྗེས་ལ་དེ་ཉིན་མོ་དང་སང་ཉིན་གཉིས་ལ་20%ཅིག་བཅག་ནས་བཙོང་གི་ཡོད་རེད། ད་ད་ལྟ་ང་ཚོ་ཕྱི་ལོགས་ལ་དེབ་སྤྱིར་བཏང་གི་བཙོང་ཡས་ཀྱི་དུས་ཚོད་དེ་འཁེལ་བསྡད་ཡོད་དུས་25%ཡོད། དེ་རིང་དང་སང་ཉིན་གཉིས།